ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ལམ་གཙོ་རྣམ་གསུམ་གྱི་མཚམས་འདི། བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་ཟེར་དེ་རེད། ད་ང་ཚོ་ངེས་འབྱུང་དེ་འགྲོ་ཚར་བ་བྱས། བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་གི་རྒྱུ་མཚན་དང་སྐྱེ་ཚུལ་དང་སྐྱེ་བའི་གི་ཚད་ཟེར་ད་སྡེ་ཚན་གསུམ་ཡོང་གི་རེད། བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་གི་རྒྱུ་མཚན་དེ་ད་དེ་ངས་དེ་ལས་འགྲོ་ཚར་རེད། བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་མ་སྐྱེས་པ་ཡིན་ན། ཨ་ནི་ངེས་འབྱུང་རྣམ་དག་དེ་རང་རྒྱུད་ལ་སྐྱེས་དུས་ན་ཡང་བྱང་ཆུབ་སེམས་ཀྱིས་ཟིན་པའམ་བྱང་ཆུབ་སེམས་དེ་མཉམ་དུ་མེད་ན། ཨ་ནི་ཅིག་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཨ་ནི་རྒྱུ་ལ་འགྲོ་གི་མ་རེད་ཟེར། ངེས་འབྱུང་དེ། ངེས་འབྱུང་དེ་སྐྱེས་ནས་ངེས་འབྱུང་དེ་ལ་བརྟེན་ནས་ད་སངས་རྒྱས་ཀྱི་གོ་འཕང་མཐར་ཐུག་པ་ཅིག་འགྲོ་དགོས་བྱུང་ན། ཨ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་དགོས་པ་དེ་བྱས། ད་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་ཟེར་དེ་རེད། ད་དེ་ལམ་གཙོ་རྣམ་གསུམ་ནང་གི་ཚིག་འདི། རྒྱལ་བ་ཡིད་བཞིན་ནོར་བུ་གིས་ཨ་ནི་དེ་བྱང་ཆུབ་ཀྱི་སེམས་ད་ལྟའི་དེ་སྐྱེ་ཚུལ་དེ་ཨ་ནི་ངེས་འབྱུང་སྐྱེ་ཚུལ་ལ་ཡང་བསམ་བློ་བཏང་ན་ཡག་པོ་འདུག་ཟེར། ངང་ཚུལ་བསམ་ནས་ངེས་འབྱུང་སྐྱེ་བ་གཙོ་ཟེར། ད་ཚིག་དེ་པ་བསྒྱུར་བྱས། ཚིག་གཞུང་མ་དེ་བསྒྱུར་བྱས་བསྒྱུར་དུས་པ་ལ་ནི་སེམས་ལ་ཕན་པོ་ཞེ་པོ་ཅིག་འདུག་གསུང་གི་འདུག་ད་དེ་དམིགས་བསལ་གྱི་དེ་དོན་དག་དང་དེ་འདྲའི་གསལ་པོ་ཞེ་པོ་ཅིག་གོ་ཡ་ཡོད་ས་རེད་ཞིག་འདུག་ད་ཡིན་ན་ཡང་ངས་ཞེ་པོ་ཞེ་པོ་དེ་འདྲའི་དེ་གཞུང་འདི་དགོངས་པ་དེ་ཞེ་པོ་ཅིག་ལོན་ཐུབ་ཀྱི་མི་འདུག་ད་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ལ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོ་བསྡམས། བདག་འཛིན་ལྕགས་ཀྱི་ཁྲོ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིམས། མུ་མེད་སྲིད་པ་རྒྱ་ཆེན་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། བྱང་ཆུབ་ཀྱི་སེམས་ན་བློ་སྦྱང་བའི་ཁ་ཐུག་ལ་ད་འདི་ག་རང་བྱས། ད་དེ་ངེས་འབྱུང་གི་ཁ་ཐུག་ལ་ཚིག་སྐྱོར་གྱི་ཡོད་ན། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམ་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར། ད་ངེས་འབྱུང་སྐྱེ་ཚུལ་ལ་བསམ་བློ་བཏང་དགོས་རེད་ཟེར། ད་རྒྱལ་བ་རིན་པོ་ཆེ་ཨ་ནི་དེ་འདྲ་གནང་གི་འདུག་བ། འོ་ད་དེ་སྤྱིར་བཏང་དེ་འདྲ་ལབ་དགོས་རེད། འཁོར་བ་ལ་འཁོར་སྟངས་ཀྱི་རིམ་པ་ཅིག་བསྟན་དགོས་རེད། དེ་ཁ་ཐུག་ལ་འཁོར་བ་ལ་འཁོར་སྟངས་རིམ་པ་ཅིག་མ་ནམ་མཁའི་མཐའ་དང་མཉམ་པའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་བ་བྱས། ད་ཆུ་བོ་བཞི་ཟེར་དེ་ལ་འདོད་པའི་གི་ཆུ་བོ། ལྟ་བའི་གི་ཆུ་བོ། སྲིད་པའི་གི་ཆུ་བོ། མ་རིག་པའི་ཆུ་བོ་ཟེར། རྒྱུ་དུས་ཀྱི་ཆུ་བོ་བཞི་ཟེར་དེ་ཆགས་ཡོད་རེད་བ། ཨ་ནི་འབྲས་དུས་ཀྱི་ཆུ་བོ་བཞི་ཟེར་དེ་ཡོད་པ་ལ་སྐྱེ་བ། རྒ་བ། ན་བ། འཆི་བ་ཟེར། འོ་ད་འདི་ལ་ཨ་ནི་འབྲས་དུས་ཀྱི་ཆུ་བོ་བཞི་ཟེར། ཤུགས་དྲག་ཆུ་བོ་བཞི་གི་རྒྱུན་གྱིས་ཁྱེར་ཟེར། ད་འདོད་པའི་གི་ཆུ་བོ་དེའི་དབང་གིས། ད་ང་ཚོ་ལ་ཅིག་འདོད་རྔམ་ཅིག་ཡོད་རེད་བ། འདོད་རྔམ་ཅིག་སླེབས་ཡོང་གི་རེད། དེ་འདོད་པའི་ཆུ་བོ། ད་བརྒྱ་ཡོད་ན་སྟོང་དགོས་རེད། སྟོང་ཡོད་ན་ཁྲི། ཁྲི་ཡོད་ན་འབུམ། ད་ཅིག་ཅ་ལག་ཅིག་ལག་པ་རག་སོང་ན་ཡང་དེ་ལས་ཅིག་ཡང་དེ་ལས་ཅིག་ཡང་ཅ་ལག་ཅིག་རག་ཡ་ཐབས་ཤེས་བཏང་བས་ན་ཡང་དེ་རག་ཚར་དུས་ཡང་གཞན་དག་ཅིག་ཐབས་ཤེས་བཏང་། ཨ་ནི་འདོད་པའི་ཆུ་བོ་དེའི་དབང་གིས་འཁོར་བ་ལ་འཁོར་བསྡད་དགོས་རེད་བ། འདོད་པའི་ཆུ་བོ་ཅིག་ལྟ་བའི་གི་ཆུ་བོ་ཟེར་དུས་པ་ད། སྤྱིར་བཏང་གང་ཟག་གི་བདག་མེད་པའི་ལྟ་བ། སྟོང་པ་ཉིད་ཀྱི་ལྟ་བ། རང་རྐྱ་ཐུབ་པའི་གི་རྫས་ཡོད་པའི་ལྟ་བ་ཟེར་དེ་འདྲའི། ད་གྲུབ་མཐའ་མ་ཡོང་བ་ཕྱིན་ན་དེ་འདྲའི་ཡོད་རེད་བ། ད་ང་ཚོ་ལ་ང་ཚོ་གི་ལྟ་བ་དེ། ཁོའི་ལྟ་བ་དེ། ཁོ་གི་བསམ་ཚུལ་དེ་རེད། ང་ཚོའི་བསམ་ཚུལ་དེ་རེད། ང་ཚོ་དང་ཁོ་ཚོ་གཉིས་ལྟ་བ་མཐུན་གྱི་མ་རེད་ཟེར་གི་ད། ལྟ་བ་དང་ལངས་ཕྱོགས་དབང་གིས་ད་མི་མཐུན་པ་ཞེ་པོ་ཅིག་བཙལ་བསྡད་ཡོད་རེད་བ། ཆགས་སྡང་ལངས་དེ་ཡོང་གི། ད་དེའི་འཁོར་ལ་ཅིག་འཁོར་དགོས་རེད་བ། ཨ་ནི་སྲིད་པའི་གི་ཆུ་བོ་ཟེར་དེ་ནི་སྲིད་པ་ཉོན་མོངས་པ་རེད། ཉོན་མོངས་པའི་གི་དབང་གིས་ཨ་ནི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འོ་ད་དེའི་དབང་གིས་འཁོར་ལ་འཁོར་བསྡད་དགོས་རེད་བ། ཨ་ནི་མ་རིག་པའི་གི་ཆུ་བོ་ཟེར་དུས་པ་ལ། ད་མ་ཤེས་ཀྱི་རྨོངས་པ། བདེ་བ་འདོད་ཀྱི་ཡོད་ན་ཡང་བདེ་བའི་གི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་སྤང་དགོས་ཡོད་པས་ན་ཡང་སྡུག་བསྔལ་གྱི་སྤང་སྟངས་མ་ཤེས་པ། འོ་ད་དེ་འདྲ་བྱས་བྱས་འཁོར་བ་ལ་འཁོར་ནས་འཁོར་བ་ལ་སྐྱེས་ཚར་བའི་གནས་སྐབས་ལ། ཁམས་གསུམ་འགྲོ་བ་དྲུག་གི་ཐམས་ཅད་ལ་སྐྱེ་བའི་སྡུག་བསྔལ། རྒས་པའི་གི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འོ་ད་ཤུགས་དྲག་ཆུ་བོ་བཞི་གི་རྒྱུན་གྱིས་ཁྱེར་བ་ཅིག་ཆུ་བོ་དེ་ཡང་བཟློག་དཀའ་ལས་ཀྱི་འཆིང་བ་དམ་པོ་བསྡམས་ཟེར། ད་ཆུ་བོ་དེ་ཕར་ཅིག་བཀག་དགོས་ཡོད་པས་ན་དཀའ་ དཀའ་ལས་དཀའ་ཡ་དེ་དཀའ་ལས་ཁག་པོ་རེད། ཤུགས་ཆེན་པོ་ཞེ་པོ་ཅིག་རི་ས་གི་འབབ་ཆུ་འདྲ་པོ་ཅིག་རྒྱུག་ཡོང་གི་བྱུང་ན་ཡང་བཀག་ཁག་པོ་ཅིག་རེད་བ། དེ་ནང་བཞིན་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་གྱད་ཅིག་བཀག་དགོས་བྱུང་བས་ན་ཡང་བཀག་ཁག་པོ། བཀག་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་ཐོག་མ་མེད་པ་ལས་མ་ཤེས་རྨོངས་པའི་དབང་གིས་དང་། ལས་ངན་པ་རྐྱང་རྐྱང་བསགས་ཤེས་པའི་དབང་གིས་ལས་ངན་དེ་བསྡམས་བསྡད་ཡོད་རེད་ཟེར་གསུང་གི་རེད། ད་ལས་ངན་པ་དེ་བ་སྤང་དགོས་ཀྱི་ཡོད་པས་ན་ཡང་། བདག་འཛིན་གྱིས་བཅིངས་བསྡད་ཡོད་རེད། ད་དཔེར་ན་མི་གཅིག་ཐག་པས་ཀྱིས་བསྡམས། ཐག་པ་འདི་ཡང་བསྡམ་ཡ་དེ་ལྕགས་ཀྱི་ཐག་པ་བྱས། ལྕགས་ཀྱི་ཐག་པས་ཀྱིས་བསྡམས་ཚར་བས་ན་ཡང་། ལྕགས་དྲ་གི་སྦུབས་སུ་བཅུག་ལྕགས་དྲ་གི་སྦུབས་སུ་བཅུག་ནས། ཆུ་ཁྱེར་འགྲོ་དུས་བ་ལ་ཡང་ཆུ་ཁྱེར་འགྲོ་བས་ན་ཡང་ཉི་མའི་གུང་ལ་ནི་མེ་ལ་སྐྱབས་བཅོལ་ས་ཡོད་པ་བྱས། མཚན་མོ་མུན་པ་མུན་ནག་གི་ནང་ནས་ཨ་ནི་མཐའ་ཡས་པ་མུ་མེད་པའི་སྲིད་པའི་རྒྱ་མཚོ་ལ་ཁྱེར་འགྲོ་གི་རེད་ཟེར། ད་དེ་རེད་བ། བདག་འཛིན་གྱི་ལྕགས་ཀྱི་དྲ་སྦུབས་སུ་ལྷུང་བ་བྱས། བདག་འཛིན་དེ་ཡང་མ་རིག་རྨོངས་པས་ཀྱིས་བསྒྲིབས་པ་བྱས། དེའི་དབང་གིས་ལས་ངན་སྣ་ཚོགས་པ་བསགས་ནས་མུ་མེད་པ་སྲིད་པའི་གི་རྒྱ་མཚོ་ཟེར། ང་ཚོ་རྒྱ་མཚོ་ཆེན་པོ་དེ་འདྲ་ལ་མཐའ་ཡས་པ་མུ་མེད་པ་ལ་གོ་རོགས། དེ་ནང་བཞིན་སྐྱེ་བ་ཐོག་མ་འདི་འདྲ་ཅིག་ལེན་རེད་ཟེར། ད་ཐ་མ་འདི་འདྲ་བོ་ཅིག་ཡོད་རེད་ཟེར། སྐྱེ་བ་ཐོག་མེད་ཀྱི་མཐའ་མེད་པ། ད་ཐ་མའི་གི་མཐའ་ཡོད་ཟེར་ལ་གོ་རོགས། ཐ་མ་སེམས་ཅན་རང་རང་སངས་རྒྱས་འགྲོ་དུས་བ་དང་བདག་མེད་པའི་དོན་མངོན་སུམ་དུ་རྟོགས་འགྲོ་དུས་བ་ལ་སྐྱེ་བ་གི་ཐ་མའི་གི་མཐའ་ཐུག་རེད། ད་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་རྣམས་ལ་ཟེར་དུས་བ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་རེད། སྡུག་བསྔལ་གསུམ་ཟེར་དུས་བ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་བ་ལ་སོ་ན་ཡ་མགོ་ན་ཡ། ཨ་ནི་འོ་ད་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་དུས་བ་ལ། འཁྱག་དུས་བ་ལ་ཉི་མ་དྲོ། ཉི་མ་དེ་དྲོ་ཡ་རྒྱུན་རིང་ཚར་སོང་ན་ཚིག་ཅིག་སྡུག་བསྔལ་ཅིག་ཡོང་གི། གྲོད་ཁོག་ལྟོགས་དུས་སྡུག་བསྔལ་ཅིག་ཡོང་གི། གྲོད་ཁོག་ལྟོགས་དུས་བ་གྲོད་ཁོག་དེ་ལྟོགས་པ་གསོ་ཡག་གི་ཆེད་དུ་ལ་ཁ་ལག་ཞིག་ཟ། ཁ་ལག་དེ་ཟ་ཆེ་སོང་ན་ཡང་གཟུགས་པོ་མ་བདེ་བ་བྱེད། གྲོད་ཁོག་ན་དེ་འདྲའི་སླེབས་ཡོང་གི་རེད། འོ་ད་དེ་ལ་འགྱུར་བའི་སྡུག་བསྔལ་ཟེར། བདེ་བ་ཅིག་འཚོལ་ཡག་གི་ཆེད་དུ་ལ་བདེ་བ་དེ་ལ་ལོངས་སྤྱད་དྲགས་པས་ན་སྡུག་བསྔལ་ཡོང་ལ་འགྱུར་ཏེ། འོ་དེ་སྡུག་བསྔལ་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་ཟག་བཅས་ཉེར་ལེན་གྱི་ཕུང་པོ། ཁམས་གསུམ་འཁོར་བའི་གནས་ཐམས་ཅད་ལ་ཁྱབ་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེར་དང་། ད་འདི་སྡུག་བསྔལ་ཡིན་པ་སྤང་བྱ་ཤེས་མཁན་དེ་དང་། འགྲོ་བ་མི་གང་ཟག་ནང་པ་སངས་རྒྱས་པའི་གྲུབ་མཐའ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ངོས་ཟིན་པ་ཡིན་པ་ཕར་ཕྱོགས་ཀྱིས་ཧ་གོ་གི་རེད་བ། ཕར་ཕྱོགས་དེ་བ་ཅིག་གཟུགས་པོ་ལ་རྨ་བཟོས། རྐང་པ་ལག་པ་ཆག་ཅིག་བྱས་པས་ན་ཁོ་ན་ཟུག་ཞེ་པོ་ཅིག་བཏང་དགོས། དེ་དྲག་ཡག་བསམ་བློ་འཁོར་གི་རེད་བ། ཨ་ནི་ཆུ་ཁ་སྐོམ་ན་ཆུ་འཐུང་གི་རེད། གྲོད་ཁོག་ལྟོགས་ན་རྩྭ་ཟ་གི་རེད། ཁོ་ཡང་ཅིག་ཉི་མའི་གི་ཚིག་དེ་བ་ལ་ཤིང་སྡོང་གཡུལ་དུ་འགྲོ། ཤིང་སྡོང་གཡུལ་ལ་འཁྱག་སོང་ན་ཉི་མའི་ནང་ལ་འགྲོ་ཡ། ད་དེ་འདྲའི་སེམས་ཅན་དུད་འགྲོ་ལ་ཡོང་བསྡད་ཀྱི་ཡོད་རེད་བ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ངོས་བཟུང་མཁན་དེ་འགྲོ་བ་མི། དེ་ནང་ལ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བ་དེ་ཡིན་གསུང་གི་ཡོད་རེད་ད། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་རེ། གནས་སྐབས་དེ་འདྲ་ཡོད་ཟེར་དུས་བ་ད། འདོད་པའི་གི་ཆུ་བོ་བཞི། ཨ་ནི་འབྲལ་འདོད་ཀྱི་ཆུ་བོ་བཞི། ཨ་ནི་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་རེ་བསྟེན་རྒྱུ་དེ་བསམ་བློ་ཡང་ནས་ཡང་དུ་འཁོར་ནས་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་བྲལ་ཡག་གི་ཆེད་དུ་ལ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད་གསུང་གི་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་དེ་ལ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་གཅིག་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་ཟེར་ད་གཉིས་ཡོང་གི་ཡོད་རེད་བ། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཟེར་དེ་ད་བློ་སྦྱོང་ཚིག་བརྒྱད་མ། ཨ་ནི་གཙོ་བོ་དེ་གཞུང་དེ་ནས་ཆགས་ཀྱི་ཡོད་རེད་བ། ཨ་ནི་བླ་མ་མཆོད་པ་གི་ནང་ལ་ཡང་། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ད། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་ཇོ་བོ་རྗེ། ད་ལམ་སྒྲོན་དང་བྱང་ཆུབ་ལམ་གྱི་སྒྲོན་མ་ཐོག་ཞེས་བྱ། ཨ་ནི་བྱང་ཆུབ་སེམས་སྦྱོང་ཚུལ་གཅིག་ཡོད་རེད། ད་དེ་ལས་དང་པོ་བ་ཐོག་དེ་བསམ་བློ་བཏང་པས་ན། ཨ་ནི་བསམ་བློ་བཏང་བདེ་བ་དང་གོ་བདེ་བ་ཡོད་རེད། ད་དེའི་ཐོག་ལས་མ། ཨ་ནི་དེའི་ཐོག་ལས་མ་ད་བསྡུས་བསྡུས་ཅིག་བཤད་དགོས་དྲན་སོང་། ད་འདིར་ད་ཞོགས་ཀས་ཡར་ལངས་ཚར་དུས་པ་སངས་རྒྱས་ཆོས་ཚོགས་དེ་ཚར་གསུམ་ཙམ་ཅིག་སྐྱོར། དེ་སྐྱོར་ཚར་དུས་པ་ལ་ཨ་ནི་བཏང་སྙོམས་སྒོམ་དགོས་རེད་གསུངས་འདུག་དང་པོ། བཏང་སྙོམས་ཟེར་གྱི་ཡོད་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཉེ་རིང་ཆགས་སྡང་གི་བཏང་སྙོམས། དེ་ངའི་གཉེན་ཡིན་ད་ཟེར་ཅིག་དང་། དེ་ལ་བདེ་བ་དགོས་རེད། ངའི་གཉེན་ཡིན། དེ་ཡག་པོ་དགོས་རེད། ངེད་ཀྱི་སྤུན་མཆེད་ཡིན། ངའི་གྲོགས་པོ་ཡིན་ཟེར་ཅིག་དེ་ངའི་དགྲ་རེད། ཁོ་ལ་ད་ཁ་ཆག་ན་རེ་བྱ་བ་ལམ་ལ་མ་འགྲོ་བ་ཤོག་བསམ་བསམ་ཅིག་བསམ་བློ་བཏང་ས་མེད་པ། ཨ་ནི་པའི་དགྲ་དང་གཉེན་གཉིས་ཆ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་གཅིག་རྐྱང་ཅིག་བསམ་བློ་བཏང་། ད་འདི་ལ་བཏང་སྙོམས་སྒོམ་པ་ཟེར་ལབ་པ་རེད། དེའི་སྒང་ལ་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ། ད་ཚེ་འདི་ལ་ད་ཕ་དང་མ་གཅིག་མ་གཏོགས་ཡོད་མ་རེད་པ། ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་བསམ་བློ་དེ་ད་སྐྱེ་བ་སྔ་མ་ལ་བསམ་བློ་བཏང་བ། སྐྱེ་བ་སྔ་མ་འདི་འདྲ་ཅིག་ལེན་རེད། ཕ་འདི་བྱས་རེད། མ་འདི་རེད་བྱས་རེད་ཟེར་ཅིག་ང་སྐྱེ་བ་སྔ་མ་སྐྱེ་བ་འདི་འདྲ་ཅིག་ལེན་དུས་ཕ་འདི་རེད་མ་འདི་རེད་ཟེར་ཅིག་ངོས་བཟུང་ཐུབ་ཀྱི་ཡོད་མ་རེད་པ། སྐྱེ་བ་སྔ་མ་ལ་གྲངས་མེད་པ་ཅིག་ལེན་ཚར་རེད་གསུངས་པ་རེད། ད་སྐྱེ་བ་སྔ་མ་སྐྱེ་བ་ཐོག་འཁོར་བ་གི་ཐོག་མེད་ཀྱི་མཐའ། སྐྱེ་བ་ཐོག་མེད་ཀྱི་མཐའ་མེད་པ་ཅིག་དེ་ལེན་ཚར་བ་ཅིག་བསམ་བློ་བཏང་ཡོང་དུས་བ་ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཟེར་ཏེ་བསམ་བློ་བཏང་དགོས་རེད་གསུངས་རེད། མ་ཡིན་པ་བསམ་བློ་བཏང་ཚར་དུས་བ་ལ་མ་གི་དྲིན་དེ་དྲན་དགོས་ཀྱི་རེད་གསུངས། ཚེ་འདི་གི་ཕ་མ་གཉིས་ཀྱིས་སོ་སོ་ལ་བཀའ་དྲིན་ཆེན་པོ། དཔེ་ཆུང་ཆུང་སྒང་ནས་བྱས་བྱས་ད་ཅིག་རང་མགོ་མ་ཐོན་བར་དུ། ཅིག་རང་མགོ་ཐོན་ཏེ་མི་ཚང་ཅིག་ལོག་པ་ཟིན་པ་ཡིན་ན་ཡང་ད་དེ་ལས་པ། ཡང་ཅིག་བསམ་བློ་མང་པོ་བཏང་བྱས་ཅིག་ཡག་ག་ཅིག་ཡོད་ན་བསམ། ད་དེ་འདྲས་ཅིག་བསམ་བློ་ཞིག་བཏང་བསྡད་ཡོད་རེད་བ། ཚེ་འདི་གི་མ། ཆུང་ཆུང་སྒང་ལ་སོ་མང་པོ་བརྒྱབ་རེད་གསུངས་ལབ་ན། སོ་སོ་ཆུང་ཆུང་སྒང་ལ་སྐྱེས་ཡོང་དུས་ཕ་མ་གི་ཁོག་ཁོ་ར་ལ། ད་ཟླ་བ་9 10། དེ་འདྲའི་ཕ་མ་གི་ཁོག་པའི་ནང་ཉར། པའི་ཕ་མ་གི་ཁོག་ལ་བུ་དང་བུ་མོ་གང་དག་ཅིག་ཡིན་པས་ན་ཡང་སོ་སོ་ཁོག་པའི་ནང་ཡོད་དུས་མ་དེ་གི་ཟས་ཀྱི་ཚོད་རེག་པ། གཉིད་ཀྱི་ཀ་ངལ་རྩོལ་བྱས་པ། ལས་ཀ་དུ་བ་དགེ་སྐྱིད་དགུ་དགུ་ཞིབ་བྱེད་མ་ཐུབ་པ་པས། ཟུག་གཟེར་སྣ་ཚོགས་པ་ཅིག་ཁོག་པའི་ནང་ཉར། མ་སྐྱེས་ཚར་དུས་བ་ལ། ཨ་ནི་ཙི་ཙིར་ཟེར་བ་ཙམ་ཤ་རྡོག་རྡོག་ཅིག་ནུ་ཞོ་ཁ་ལ་བཅར་ཀྱང་འཐུང་མི་ཤེས་པ། རྐང་པ་ཡོད་པས་ན་གོམ་པ་སྤོ་མི་ཤེས་པ། མིག་གཉིས་ཡོད་པས་ན་མཐོང་རྒྱུ་ཕ་དང་མ་ལས་མེད་པ། ད་དེ་འདྲའི་གི་ཅིག་སྣབས་ཐུག་ཡན་ཆོད་ལ་པའི་ཁ་ཅིག་སྐྱག་གཅིན་ཡན་ཆོད་ལ་ཅིག་འོ་ད་དཔེ་དེ་ལྷ་གི་སྲས་ནང་བཞིན་སྙིང་གི་ནོར་བུ་ནང་བཞིན་ཅེས་གསོ་སྐྱོང་བྱས་ཤོར་བ། དེ་གི་དྲིན་དེ་སྐྱེ་བ་སྔ་མ་གི་ཕ་མ་བྱེད་མྱོང་གི་སེམས་ཅན་དེ་དེ་གི་དྲིན་དེ་ག་རང་ཅིག་བསྐྱངས་ཤོར་རེད། དཔེར་ན་སྟག་དང་གཟིག་ཐུབ་པ་དང་དཔེ་དེ་ཞེ་པོ་ཅིག་རེད་བ། ཤ་ཟན། ཡིན་ནའི་སོ་སོའི་སྤུ་གུ་ལ་བྱམས་སྐྱོང་ག་ཚོད་བྱེད་ཀྱི་འདུག་ད་དུང་ཧ་གོ་གོ་རོ། འདི་འདྲས་བྱས་སེམས་ཅན་ཐམས་ཅད་མ་ཡིན་པ་ཤེས། མ་ཡིན་པ་ཤེས་ནས་དྲིན་དྲན་དགོས་རེད། ད་དྲིན་དྲན་པ་གཅིག་གིས་ཕན་གྱི་མ་རེད། བཀའ་དྲིན་ཆེན་པོ་ཡིན་བསམ་པ་ཁ་སྟོང་པ་གཅིག་གིས་ཕན་གྱི་མ་རེད། བཀའ་དྲིན་ལ་ཕར་དྲིན་ལན་འཇལ་དགོས་ཀྱི་ཡོད་རེད། ཚེ་འདི་གི་མ་ལ་ཕར་དྲིན་ལན་འཇལ། ད་ཕ་མའི་དྲིན་ལན་འཇལ་ཡ་ཚོ་དང་གསུམ། ས་ཡ་ཡག་ཤོས་དེ་དེ་ཡིན་གསུང་གི་ཡོད་རེད་བ། འཇིག་རྟེན་གྱི་ནང་ལ་ཡ་ད་རྦད་དེ་ཚེ་སྲོག་ཚོ་ཞིག་དང་ཕ་མ་མི་ཚང་འདི་གི་བུ་རྒྱུད་དུ་བ་ཡག་ག་ལ། ཕ་མ་ལ་ཞབས་ཏོག་བྱེད། ཕ་མ་གི་ཁ་ལ་ཉན་པ། ཕ་མས་གི་ཡ་ནི་ག་རེ་ལམ་དང་བྱེད་ཐུབ་ཀྱི་འདུག་ཟེར། ཕ་མས་གི་དྲིན་ལན་འཇལ་གྱི་འདུག་ཟེར། ད་རྦད་ཚོ་དང་བསོད་ནམས་ཞེ་པོ་ཅིག་བསགས་པ། ཡ་རབས་ཞེ་པོ་ཅིག་བརྩི་གི་རེད་བ། དེ་ནང་བཞིན་གྱི་ཨ་ནི་སྐྱེ་བ་སྔ་མ་གི་ཕ་མ་ལ་ཡང་དྲིན་ལན་འཇལ་དགོས་རེད་ཟེར། ད་ད་ལྟ་ཕ་མ་སྡུག་བསྔལ་ཡོན་བདག་དེ་ཉིད་དེ་ཡང་དྲིན་ལན་འཇལ་ཡ་དེ་ཨ་ནི་མ་ཞིག་ཤེས་པ་དྲིན་དྲན་པ། དྲིན་གཟོ་བ་དེ་ལ་ད་ཆོས་ཀྱི་དྲིན་གཟོ་ཡ་དེ། ཆོས་པ་ཡིན་ན་གྲྭ་པ་རེ་རབ་ཏུ་བྱུང་བ་དང་ཆོས་བྱེད་མཁན་ཡིན་ན་ཆོས་ཀྱི་དྲིན་ལན། ཆོས་ཀྱི་ཐོག་ལ་བྱམས་པ་དང་སྙིང་རྗེ་ཕན་སེམས་སྒོམ་ཡ། ཨ་ནི་འཇིག་རྟེན་ཁྱིམ་པ་ཡིན་ན། ད་ཕ་མ་ལ་ཡང་བཀུར་སྟི་རིམ་གྲོ་ཞབས་ཏོག་ཕ་མ་གི་ཁ་ལ་ཉན་ཡ། ཕ་མ་ལ་བྱམས་སྐྱོང་བྱེད་ཡ། འོ་ད་དེ་བྱེད་དགོས་རེད་ཟེར་ལ་རེད། མ་ཤེས་དྲིན་དེ་དྲིན་གཟོ། དེའི་གཞུག་ལ་ནི་ཡིད་འོང་གི་བྱམས་པ་ཟེར་སྐྱེ་དགོས་རེད་གསུངས་པ་རེད། ཡིད་དུ་འོང་བའི་གི་བྱམས་པ་ཟེར་དུས་བ་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བྱམས་པ། བདེ་བ་འདོད་འདོད་ཀྱི་བྱམས་པ། སེམས་ཅན་དེ་དག་ཐམས་ཅད་བདེ་བ་ཅིག་ཡག་པོ་ཅིག་བྱུང་ན་ཅི་མ་རུང་བསམ་པ་ཅིག་དེ་ཡང་ཨ་ནི་མ་གཅིག་ལ་ཤིན་ཏུ་བརྩེ་བའི་བུ་གཅིག་ཡག་པོ་ཡོད་ན་བསམ་པའི་བསམ་བློ་དེ་འདྲ་གཅིག་སེམས་ཅན་ཐམས་ཅད་ལ་འཁོར་ཐུབ་པ་ན་ད་ཡིད་འོང་གི་བྱམས་པ་ཟེར། བདེ་བ་དང་འདོད་འདོད་ཀྱི་བྱམས་པ། ད་བདེ་བ་དང་འདོད་འདོད་ཀྱི་བྱམས་པ་དེ་སྐྱེས་ནས་ཕན་གྱི་མི་འདུག་བདེ་བ་ལ་འདོད་པ་ལ་སྡུག་བསྔལ་དེ་འདྲ་བྲལ་དགོས་ཀྱི་འདུག་ཟེར། ད་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཉེ་རིང་སྙིང་རྗེ་ཆེན་པོ་དེ་ད། ད་ཅིག་སེམས་ཅན་ད་ཅི་ལ་ལབ་ཚར་བ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཕ་མ་སེམས་ཅན་ཐམས་ཅད་ཨ་ནི། འཁོར་བ་ངན་སོང་གི་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་སེམས་ཅན་ཐམས་ཅད་ལ་དམིགས་ནས་བརྩེ་བའི་སྙིང་རྗེ་གཅིག་ད་རང་སྡུག་བསྔལ་གྱིས་མནར་བ་མི་བཟོད་པ་དེ་ག་ནང་བཞིན་གཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་སྙམ་པ་གི་ད་བློ་བཅོས་མ་མ་ཡིན་པ། ཇི་ལྟར་སྙིང་རྗེ་ཆེན་པོ་ཟེར་ན་དགོས་རེད་བ། ད་དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་ལ་ཕ་ལྟ་བུ་དང་མ་ལྟ་བུ་ཟེར་ན་ད་སྙིང་རྗེ་ཆེན་པོ་རང་དང་མ་ལྟ་བུའི་སྙིང་རྗེ་ཆེ། ད་ལྷག་བསམ་གྱི་སྙིང་རྗེ་ཟེར་དེ་ཨ་ནི་ཕ་ལྟ་བུ། ད་རྦད་དེ་སྡུག་བསྔལ་གྱིས་མནར་བ་མཐོང་ནས། མཐོང་བསྡད་དུས་བ་ད་རྦད་བཟོད་གླགས་མེད་པ་ཁོ་ར་རྦད་དེ་ཁོ་ར་སྐྱབས་འགྲོ་གི་བློ་སྐྱེ་གི་ཡིན་ཅིག་ཕ་མ་ལྟ་བུ། མ་དེ་གིས་ཤིན་ཏུ་བརྩེ་བའི་མ་དེ་གིས་བུ་གཅིག་པུ་དེ་ལ་ད་རྦད་དེ་ག་རེ་ཡིན་ན་བློས་གཏོང་བྱེད་ཐུབ་ཀྱི་རེད་བ། རྦད་ཆུ་ཁོལ་འགྲོ་གི་འདུག་ན་ཆུ་ལ་གཏོང་ཡ་ཐབས་ཤེས་བཏང་གི་རེད། མེ་ཚིག་འགྲོ་གི་འདུག་ན་མེ་ལ་ཡ་གཏོང་ཡ། ཐ་ན་སོ་སོ་གི་སྲོག་ཡན་ཆོད་བཏང་གི་ཡོད་རེད་བ། བྱ་དང་རི་དྭགས་དང་ཐུབ་པ་གི་སོ་སོ་གི་བྱ་ཕྲུག་དང་སོ་སོ་གི་སྤུ་གུ་སྲུང་སྐྱོབ་བྱེད་ལ་སོ་སོ་གི་རྦད་སྲོག་བློས་བཏང་བྱེད་ཀྱི་འདུག་ད་མི་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་སྙིང་རྗེ་ཅིག་སྐྱེས། ད་སྙིང་རྗེ་དེ་སྐྱེས་ཚར་དུས་བ་ལ། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ་པ་ཅིག་བསམ་བློ་དེ་སྐྱེས་ཚར་དུས་བ་ད་ལྟ་ང་རང་སེམས་ཅན་ཐམས་ཅད་ཀྱི་དོན་ཕར་བཞག་སོ་སོ་གི་དོན་དེ་བྱེད་ཐུབ་ཀྱི་མི་འདུག་དྲན། ད་སོ་སོའི་སྡུག་བསྔལ་ལས་གཞན་གྱི་དོན་བྱེད་པ་ལ་སོ་སོ་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་མི་གཞན་དག་ཅིག་ལ་རོགས་པ་བྱེད་དགོས་ཡིན་ན་རོགས་པ་བྱེད་ཀྱི་ཆ་རྐྱེན་དེ་ཆ་ཚང་ཚང་དགོས་རེད་བ། ད་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་ལས་གྲོལ་བའི་སྐྱབས་དམ་པ་ནུས་པ་ཡོད་པ་དེ་སུ་རེད་ཟེར་ན་སངས་རྒྱས་རེད་ཤག་འདུག་དྲན། སངས་རྒྱས་དེ་རེད་ཤག་འདུག་ད་དེ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བྱས་ད། སྙིང་རྗེས་སེམས་ཅན་ལ་དམིགས། སེམས་བསྐྱེད་ཀྱི་ཨ་ནི་རྫོགས་བྱང་ལ་དམིགས་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡོང་དུས་བ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་ནས་ད་སྙིང་རྗེ་ཡན་ཆོད་དེ་རྒྱུ་བྱས། མ་ཤེས་བཏང་སྙོམས་བྱས། མ་ཤེས་དྲིན་དྲན་དྲིན་གཟོ། དེ་རྒྱུ་བྱས། དེ་གི་འབྲས་བུ་ལ་ཡིད་འོང་བྱས། ཡིད་འོང་བྱམས་པས་ཡིད་འོང་གི་འབྲས་བུ་ལ་སྙིང་རྗེ་བྱས། སྙིང་རྗེ་གི་འབྲས་བུ་ལ་བྱང་ཆུབ་སེམས། ཨ་ནི་བྱང་ཆུབ་སེམས་ལ་བློ་སྦྱངས། བྱང་ཆུབ་སེམས་ཀྱི་ཉམས་ལེན་བྱས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་འཁོར་བ་ངན་སོང་སྡུག་བསྔལ་ལས་གྲོལ་ཡ། སེམས་ཅན་གྱི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཆོས་སྟོན་ཡ། འོ་ད་དེ་ཡིན་དགོས་པ་རེད་བ། ད་བྱང་ཆུབ་ཀྱི་སེམས་དེ་བསམ་བློ་ཅིག་བཏང་ཐུབ་ཡིན་ན་དཔེ་མི་སྲིད་བསོད་ནམས་ཆེན་པོ་ཡིན་གསུངས། བྱང་ཆུབ་ཀྱི་སེམས་དེ་གི་བསོད་ནམས་དེ་གཟུགས་ཆེ་བ་ཡིན་ན་སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར། ཨ་ནི་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་སྙིང་ཁུ་ཕྱུང་བ་ལྟར་ཟེར་ཏེ་དམ་པའི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་སེམས་རེད་ཟེར། མར་དཀྲོགས་ནས་སྙིང་པོ་དེ་འོ་མ་དཀྲོགས་ཤིང་སྙིང་པོ་དེ་མར་མཐོང་མཐོང་དེ་ནང་བཞིན་རེད་གསུངས། ཨ་ནི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་བཞེས་ནས། ཨ་ནི་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕན་པ་དེ་མཐའ་གཅིག་ཏུ་ཕན་པ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད་གསུངས་པ་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ལ་བསམ་བློ་ཡང་ནས་ཡང་དུ་བཏང་ཞིང་ད་ལྟ་བཏང་སྙོམས་བྱས། མ་ཤེས་བྱས། དྲིན་དྲན་བྱས། དྲིན་གཟོ་བྱས། ཡིད་འོང་གི་བྱམས་པ་བྱས། སྙིང་རྗེ་བྱས། ཨ་ནི་ལྷག་བསམ་རྣམ་དག་བྱས། ཨ་ནི་བྱང་ཆུབ་ཀྱི་སེམས་འབྲས་བུ་ཚད་ཅིག་འདུག་དེའི་ཐོག་ལ་བསམ་བློ་ཅིག་བཏང་གི་ན་དཔེ་ཡག་པོ་དེ་ལམ་རིམ་དང་དེ་འདྲའི་ནང་ལ་གོ་བདེ་པོ་འོ་ད་ཡག་པོ་དེ་འདྲ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས། སྐྱེས་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག།